གཏམ་བཟང་ཡོད་ད། འོ་ཚེ་ཁོ་ན་ཚོ་མགྱོགས་ཕེབས་གནང་ཞིག་འོ་དེ་ནས་ཉོན་དག་རེད་པ། ཨུ་ཚུགས་ཡ་གཅིག་ཉོས་ན་ཡ་གཅིག་སྟེར་དགོས་རེད་ནི། འོ། 停止接单。 哎呀，巴西得了， 来来来来，老王，我帮你，我帮你，来来来来来。 你那五勺大米我一定给你盖啊。 谢谢谢谢谢谢。 老王老王啊，打个招呼。 哎呀，又直播呢？还是三个人呢？ ཨི་ད་ང་ནི་ད་ལོའི་ལོ་གསར་ལ་ཡ་བཀྲ་ཤིས་དེ་ལྟ་སོང་བ་ཅི་སོང་བ་བསམ་བྱུང་ངས་ནི། ཅ་ང་ན་ལ་ནི་བེད་མི་གེ་མི་གེ་བྱེད་ཉེ་མར་ཏོ། ཨ་ནང་ག་ལ་མི་ནང་ལས་ཞིབ་ཅི་ཡོད་མ་རེད་པས། འུ་ཚི་ང་ནི་རྔམ་དྲག་གི་སྒོ་ཤ་ཕི་གེ་ཡུ། 站住！ 大姐，新年快乐啊！ 老王 啊， 回家了吗？ 啊，回家过年了呗。 房租不给吗？哎呦，两个月没有给喽。 那房租那来年给你不就完了吗？咱俩这关系，对不对？ 你再不给的话，我你东西扔了啊！ 哎，姐别，啊，那个来年给你带红肠啊，走了啊。 红肠不要喽，我一个人吃不完。ཙི་ང་ནི། ང་ཙི་ད་ཀོ་ཆི། དེ་རིང་ནངས་ཀ་རེད། སོན་ལུ་བུ་དོང་སོ་དེ་མ་བསྟན་ད། ལགས་སོ་ཨ་ཅག་ང་ནི། སྐལ་བཟང་། ལགས་ཨ་ཅག་ར་རྟག་པར་ཁ་པར་དེ་ལག་པར་ཉར་བྱས་ད་ཝང་ཧུང་ས་དེ་ཆགས་མ་རེད་པས་ཨ། མི་ཚོ་ཝང་ཧུང་ལ་ནི་མི་དངུལ་ཞིབ་ཅིག་ཡོད་རེད་ཟེར་འདུག་ཨ། རང་ནི་ག་རེ་ཨ། སྐྱོ་རུ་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 ད་ག་ད་བུ་ཁང་གླ་སྤྲད་ཐུབ་མི་འདུག་པས་ད། ལགས་སེ། ད་ལབ་ཡོད་ད། ཁང་གླ་ཁྲིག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 ་ཤོག་ཨ། ཡོད་ཨ་ཅག་ཡོད། མདོ་མ་སྤྲད་ག་ཞིག་ད་ངས་དངོས་གནས་ཡིན་ཁྱེད་རང་ཚོ་ཕུད་བཞག་ད། ཡོད་ཨ་ཅག་ལགས་སེ། ལབ་ཡོད་ད། ལབ་དུས། ཨ་ཙི། སུ་ན། ལོ་གསར་དང་ག་ལོ་ཉེ་ཡིན་པས། ཨོ་ཨ་ཅག་ན་ཅི་ལོ་ཉེ་ཡིན། ཡོ་ཡོ་ཡོ། ཁང་གླ་དང་པོ་འཇོག་ཆ། རང་ལྷོད་ལྷོད་བྱས་རྒྱུགས་ཤིག་ཁང་པའི་ནང་ཨ་ཅག་གིས་ལྟ་ལྟ་བྱས་ཤོག་ཡོ་ཡོ་ཨ་ཅག་ཐུགས་རྗེ་ཆེ། རྒྱུགས་ཨ། ཨ་ཤོ། ཨོ་ཨོ། ལྟོས་དང་། རང་གིས་ཞི་མི་ཙི་ཙི་སོར་ཆི་མེད་པས། ཙི་ད་འདི་དག་པ་ཡག་པོ་བྱས་རྒྱབ་ཨ་ཀུ་ཆི། སྒོ་རའི་ནང་གཅིན་པ་ག་ས་ག་ལ་ཅིག་བཏང་ཞོར་དུ་དྲི་མེད་གསལ་སྒྲོག་སྐོར་བྱེད་ཀྱི་ད། ལབ་ཡོད་ད་ད། ཡོ་ཡོ་ཨ་ཅག་ཡོ་ཡོ། ཨོ་ཨོ་ཆི་བས་ཨོ། ལྟོས་དང་། ད་ནི་ང་ཅ་ལག་སྐྱེལ་མཁན་ཞིག་སླེབས་ཡོད། དེ་སླེབས་སོང་ན་ང་སྐད་རྒྱབ་ཤོག་ཨ། ལགས་སེ་ལགས་སེ། ཡོ་ཨ་ཅག་ཡོ། ད་སྐད་རྒྱབ་མི་དགོས་ད། དེ་རིང་ནངས་ཀ་རེད་པ། ང་ཡང་མཚན་ཚོགས་ལྟ་དགོས་ཡོད་ད། ལགས་སེ། ལྟོ་ཆུང་ཉུང་ཙམ་རྒྱབ་ཤོག་ཨ། ལགས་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 སེ། ལབ་ཡོད་ད། ལགས་སེ། ལགས་སེ། ཨོ་ད་ཁོ་ཨ་འགྲོ་ན། ཨོ་ད་འགྲོ་ན། ད་ཅུ་ཅུ་ཅུ། འགོ་ཚུགས་དོ། འགོ་ཚུགས། འགོ་ཚུགས། འོ་བས། འགོ་ཚུགས་མགྱོགས་ཅིག་ཨ་ཙི་གྲལ་ཁ་ནང་མ་ཅིག་དཀའ་ལས་ལ་ང་ནི། ཁ་ལག་ཞིམ་ཡ། འདི་འདྲའི་གྲ་སྒྲིག་བྱེད་ཡིན་ན་ད་ཡ། ཨ་ལ་ཁ་པར་ནི་བཞག་རོགས་བྱས་ན་ཡ་ད། ག་འདྲས་མིན་ད་ཡ། ང་དོན་རྒྱུ་ད་ཁོ་རེ། ཨ་ལེ་འདི་ལ། ཨ་ཙི། ག་ན་ཡོ་ཁོ། ཨ་ཙི། ཡ། ཡི་ང་ནི། ད་ན་ཞུ། ཡ། ང་ཡང་འདི་ང་འདི་མིན་ད། ང་ང་རའི་རྐུབ་བཀྱག་ལེན་ག་འགྲོ་གི། གཏམ་འདོད་ཡོད་པ། ཨ་མ་ཆི། ལྷན་རྒྱས། ལོ་གསར་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་མེད་པས་ང་ཡང་ཆང་རའི་ལྟ་ག་ཡོང་མེད་ད། དེ་རིང་དེ་ང་ཚོ་བསམ་འགྲུབ་དགུ་རའི་ཁང་བདག་ཨ་ཅག་ལགས་ཡང་ལྟ་ཙམ་བྱེད་ག་ཡོང་ཡིན་དོ། ད་སྔོན་མ་ཁང་གླ་ཕྱེད་ཀ་སྤྲོད་ཡས་ཡོད་ཀྱོག་སོན། ཕྱེད་ཀ་སྤྲོད་ཡས་མེད་ཀྱོག་སོན་ག་འདུག་ཨ་ཅག་གིས་ང་ཚོ་ལྟ་རྟོག་ཞེ་པོ་བྱེད་ཀྱི་རེད། བྱས་ཙང་དེང་སང་ང་རང་ཀླད་ཙམ་དྲག་ཕྱིན་པ་རེད་པ། ལོ་ལྟར་རེ་བཞིན་ཨ་ཅག་ཡ་ལོ་གསར་གྱི་འཚམས་འདྲི་ཅིག་ཞུ་ག་ཡོང་གི་ཡོད་དོ། ཨ་ལས་ལྷན་རྒྱས་ཞུ་ཨ། འོ་རེད། སྔོན་མ་སྐད་ཆ་ད་ག་རང་ཡིན་ད། ཁང་པ་ལོ་500་སྡོད་ཡས་སུ་འདྲ་ཅིག་མ་རྒྱབ་ཟེར་ན་རྒྱབ་ཀྱི་རེད་པ། ད་ལོ་གསར་རིང་ཡ་ཨ་མ་དེ་དེའི་ནང་ཧ་རུ་སིང་ཡ་བླུགས་བྱས་མ་བཞག་བྱས། ལོ་གསར་ཉི་མ་གསུམ་བཞི་ཅིག་ལས་མེད་པ། འོ་དེ་ཕ་མ་མཉམ་པོ་ཧྲེ་ཐག་ཐག་ཅིག་བཏང་ཤོག་ཨ། ཨོང་གོ་ངས་སྐུ་བྱས་གི། འོ་ཡ། ཨ་ལས་ཞུ་གོ། ཁོ་གཉིས། ཨ་ཅག་བསྡད་འདུག་གས། ཨ་ཅག་ཨ་ཡུ། སྐད་མ་རྒྱབ་མ་སོང་འདི་ལོ། ཅ་ལག་ཉོ་གི་པ། སྐོར་སྟོད་དང་ཐུང་ཧང་། ཡ། རང་དུས་ཚོད་མ་མགྱོགས་རྒྱུག་ཅག་ཅག་རྒྱུག་ངས་རྒྱག་ངས་རྒྱག་རྒྱུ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 ག་ཝེ། ང་ངོ་ཤེས་མི་འདུག་གས། ངས་རྒྱག་རོགས་བྱེད་ཀྱི། 山岛。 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 ཨོ་ཧོ་ཙི། ག་ཉག་ཡོག་མི་ལོ། དེ། རྐུབ་བཀྱག་རྐུབ་བཀྱག་དེ་འོ་དེ་འདྲས་གང་དེ་འོ་རེད། རྐུབ་བཀྱག་དེ་དག་སྟངས་འཛིན་འདྲ་པོ་ག་འདྲས་མི་འདུག་ལ། ད་འདིའི་སྒང་ལ་མི་ག་འདྲས་བསྡད་ནས་ལས་ང་ཚོའི་ཅོ། འོ་ཙི། ཅོ་ཧྲན་དང་མར་པས་ཨ་ཙི་ད་ད་མ་ཅོ་གོ་ཝེ་ཨ་ཙི། འོ་ཙི། ང་ཅོ་རང་ཐུག་རི་བསམ་བསམ་ཁུར་མ་ཅོ་ག་ཧ་ལས་འོ། དེ་ངོ་ཤེས་པ་གཅིག་རང་གཅིག་དེ་གས་ང་གཡུགས་སོང་ང་། ཨ་ཙི། ང་གཉིད་ལམ་ཡིན་མར་བ། ཨ་ཙི་ཐོབ་པ་ནས་མ་བསྡད་ད། ཨོ། ཨ་སོ་སོའི་སྤུན་ཀྱག་པ། ཧ་ལས། དེ་བས་ད། དེ་ཞིག་དེ་ཞིག་ངས་ངོ་སྤྲོད་བྱེད་དགོས། ངའི་གྲོགས་པོ་ཆུང་ཚེ་རེད། ཟ་ཁང་བཙུགས་མཁན་རེད། བྱུང་སོང་། རྒན་ལགས། རོགས་པ་ག་རག་དགོས་ན་སྐད་གཏོང་ཤོག་ཨ། ལྟོས་ཤོག་ལྟོས་ཤོག། དངོས་གྲུབ། ཁ་ལག་སྐྱེལ་ག་འགྲོ་ཉེ་རེད། ཁམས་བཟང་། བཞུགས་དང་། ལྟོས་ཤོག་ལྟོས་ཤོག་ལྟོས་ཤོག། ཁོ་གཉིས། ཅོག་ཧྲན་ཏའོ། ཨོ་ཟ་ཨ་ད་ཡིན་ཟ། ཟ་ཨོ། ཅོག་སྐད་གྲགས་ཁོར་ཡོར་ད་ནི། ཨོ། དྲ་ཐོག་སྒང་ལ་ཧྥེན་སི་ཁོར་ཁྲི་བཅུ་གྲངས་ཡོད་རེད། ཁྲི་བཅུ། ཨོ། ལྟོ་ཟ་སའི་ཕོར་པ་ལེན་ཞུ་འདི་ལ་ཁོ་བྲལ་བ། འོ་རེད་འོ་རེད། ལ། ཁྲི་བཅུ། བཏུང་ས་ཅིག་ལེན་གྱི་མེད། ཨ་ལེ་ཡོ་ཡོ་ཡོ། ལམ་སང་ལམ་སང་ལམ་སང་། དགོས་མ་རེད་ཤི། ཨ་ཅག་ཨ་ཅོ། དགོས་ད་དགོས། དགོས་རྒྱས་ལ་ནོར་བུ་འཕེལ་ད། ཨ་ཅོ། ད་ཟ་ཁང་ཅིག་ཡོད་ལ། ཉེ་རང་གི་བརྡ་ཁྱབ་རྒྱག་རོགས་བྱས་ན་བྱུང་ཡོད་ལ། ཤི་ཚོང་རྒྱུ་ནས་མི་འདུག་ལ། ཡ། ག་ལ་ཕེབས་ཀྱི་སུ་མཉམ་ཞུགས་བྱ་རྩིས། ཕེབས་ཀྱི་སུ། འོ་རེད་ཨ་ལེ་བུ་ཨ། ང་དེ་ཨ་ཅག་ཡ་ལག་རྟགས་སྐྱེལ་ག་ཡོང་བ་ཨ་ལེ་ཡ་གཅིག་ཕྱིན་ངེ། ལས་ལྟོས་ང་སྐད་ཆ་མང་། ཨ་ལེ་ང་ཡ་གཅིག་ཕྱིན། ཨ་ཅག་ཤོག་མི། ཨ་རེ། ཨ་ཅག་ད་ལྟ་གང་དེ། ཨ་ཅག་མཚན་ཉོ་ལ་ཐེ་སོ་ཉེ་རང་ནོར་མཉམ་ཞུགས་སྐྱོན་མོ། མཚན་ཉོ་ལ། ཨོ་ཨོ་ཨོ། མཉམ་བྱས་ནས་ཡོང་རྒྱས་ལ། ཉེ་རང་མཉམ་ཞུགས་ཆེ། ད་བྱས་ན་ཁྱད་མཚར་ཆེ། སྐྱོན་མ་སྐྱོན་མ་ལ། ང་ཨ་ཅོ་ལ་དགའ་ཡོད་ལ། ངའི་ཅོ་རང་དགའ་ཞེ་དྲག་ཡོད། སྟོང་ཕྲག་དགུ་གི་ནི་ལོ་ག་ཉག་ཡོད་གོ། ཨ་ཅོ་གླུ་བཏང་དུས་སྙན་པ་ཡོད་ཨ་ཅོ། སྟོང་སེ་མཚོ་ལས་ས་སྟེ། མི་དེ་མ་རེད། ཞབས་བྲོ་འཁྲབ་དུས། བ་ད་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 བ་ད། དེ་མ་རེད། ཧ་གོ་གི་ཡོད། གང་ལྟར་སྐད་གྲགས་ཡོད་པ། ཅོ། ཅོ་རང་གི་པར་ད། ངའི་ཁང་པའི་གྱང་སྒང་ལ་ཡོད། ཨ་རེ། རང་ཁང་པའི་གྱང་སྒང་སྐད་དེ་གང་ག་བཀག་སུ་རོ་བ། བཀག་སུ་ནུག་བྱས་ན་ཨ་ཅོའི་པར་སྦས་དེ་ཧ་ལ་ཇུས་འདུག་ལ་གོ། ཅོ། ཅོ་རང་གི་རྐུབ་བཀྱག་རྐུབ་བཀྱག་ནི། ཨ་ཅག་གསུམ་གྱི་བདག་པོ་དྲན་ང་འོ་ར་ཟིན་པའི་ལྷག་པར་དུ་ངས། ཨོ་མོ། རྐུབ་བཀྱག་དེ་བས་སྐལ་བཟང་གི་བདག་པོ་རྒྱབ་སོང་ང་། དེ་མེད་ང་ཁང་པ་འདི་ན་ལས། ཨེའུ་ཏང་སི། ཅོ་ར་ཕེ་ད་ཤོག་པ་ཅིག་པར་པ། ཆུ་ཐོག་ང་རང་ཆོབ་ཚ་པོ་ཞིག་འདུག་ག་ལ། ཨ་ཅོ་ལུང་པ་ག་ནས་པ་ལ། ང་སྣ་ཁ་ཙི་ནས་རེད། ཨོ་རེད། ལན་འགྲོ། ལན་འགྲོ་དྲན་ང་ནུ་གོ། ཨ་སོ་སོ་སྣ་ཁ་ཙི་ནས་རེད་པས། ང་རེ་གཉིས་སྣ་ཁ་ལ་ངོ་ཤེས་ནི་མོ་ལ་དེ་ནོར་ཤོག་ད་ལ། ཧེ་ས་ཝེ། ཧ་ལ་གོ། ཉོ་ཆོག་པོ་ཆོག་ཞིབ་ཏུ་རང་། ཅང་ང་སྐད་ཆ་ཞིག་ད་ང་བསྡད་ལོང་མེད་ཁུ། འདི་ཁྱེད་ཚོས་ཨ་ཅག་ཡ་གཅིག་སྤྲད་ཡོང་རོགས་ང་ཅོ་ཨ་ལེ་ཞལ་ལག་མཆོད་བྱས་ཏེ། ཅོ་མེད་མེད་མེད། ཅོ་ཞལ་ལག་མཆོད་བྱས་ཏེ། ཨ་ཅོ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 ། ཨ་ལེ་མཉམ་སྡོད། ཞལ་ལག་ཨ་ལེ་མཉམ་ཞུགས་བྱེད་བྱས་ད་ནི་ལོ། ཅོ་ངུ་ཅོ། ཨ་ལེ་ཧོ། ཅོ། ཨ་བུ་ཀུ་རེ་ཡང་ཉག་རྒྱགས་སོ། ཨ་ལེ་ཡོ་ཡོ། ཡ་རུ་ཤོག་ཤི་མ་ཤི་ལུས་རྒྱས། ཡོ་ཡོ་ཅི། ཝེ། ཨ་ལེ་ང་མ་ལོས་ད་ངའི་ཧྥང་ཡི་རག་ཡོང་ཨ་ཝེ། ཨོ་ཧའི། ད་ཨ་ལེ་ང་ཅི། ཨ་ལེ་ཞལ་ལག་མཆོད་བྱས་ཏེ། ཨོ་ང་ཡིན་ཅོ། ཨ་ཅོ་ཨ་ལེ་ཞལ་ལག་ང་ར་རྩེད་མོ་རྩེ་རྒྱག་རྩེད་མོ་ག་ཚོད་རྒྱག་ཤོད་ཅིག་རྩེད་མོ་ག་ཚོད་ཤོད་ད། ཁབ་རི་ཀུ་རི་ཙི་གེ། ཅོ། དེ་རི་ཀུ་རི་ཙི་གེ། ཆོ་མི་ནུ། ཏོ་ནུ་ཡུ་ནུ་ཇུ་ཤེས་ཅི་མི་ལ་ཀོ་ཙི། ངས་ཧ་ནས་འགྲུ་ཏོ་ཀྱི་འོ་ཡོ། ཀོ། ད་ལེ་མ་སྡོད་ད། ཡོ་ཅོ། ང་ཁྱེད་ཚོས་ལོག་ལངས་གཏོང་གྲོགས་མི་འདུག་སྤུ་གུའི་རྩེད་མོའི་སུན་འདྲེ་རྩེད་ཅང་མ་སྡོད་ད། རྩེད་མོ་རྩེ་གྲོགས་ཡོད་ན་ལྟོས་ཨ་གར་ས། ཡིན་དང་མིན་ཟེར་ངས་རྩེད་དོ། ཡིན་དང་མིན། ཡིན་དང་མིན་ཟེར་འདི་འདྲས་རེད། ངའི་གནས་ཚུལ་ཅིག་མ་བཤད། ཨོ། ཁྱེད་ཚོ་བྱེད་མྱོང་ཡོད་ན་ཞབས་དག་རྒྱག་དགོས་མ་རེད། བྱེད་མྱོང་མེད་ན་ཞབས་དག་རེ་རེ་རྒྱག་དགོས་རེད་ད། ཨ་ལེ་ངས་བརྙན་གཅིག་རྩེ། ཨོ། ཁྱེད་ཚོ་དགུན་ཁ་ཨ་རང་ད་རང་འདི་འདྲས་ཡ་གཙང་པོའི་ནང་མཆོང་མྱོང་ཡོད་པས། ཨོ། ཡིན་འདི་འདྲས་དེ་མིན། མེད་མེད་མེད། ཡ་མི་འདུག་ག་ཞབས་དག་རྒྱབ་ཤིག་ཡ་ཞབས་དག་རྒྱབ། ཨ་ལེ་ཨོ། ཨ་ཅོ་ཆུང་ཨ། ཨ་ལེ། གང་བྱས་ཆོག་ང་མཉམ་པོ་གཅིག་ཁྲིག་ད། ཕར་བྲལ་ཚུར་བྲལ་མིག་པ་པའི་སྐམ་རྐྱང་བཟོས། ཁ་མེད་ཁ་མེད། ང་ལབ་སོ། ཨ་ལ་སོ་སོ་ཤ་པ་ལེ་སོ་ཆེ། སུ་སྦྱིན་བདག་ཡིན་མདོག་ཁ་པོ་འདི་དེ་བྱེད་མྱོང་ཡོད། སྦྱིན་བདག་ཡིན་མདོག་ཁ་པོ་ཟེར་ན། ཨ་ཅེ་ཡིན་ན། ཕྱི་ལ་མར་འགྲོ་དུས་ཉམས་ཡོད་ཙུང་ཙུང་ཟ་ཟ་ག་ཕྱི་རྒྱལ་ད། ད་ཡིན་ནའི་ལ་ནི་ན། ཚོང་རྒྱབ་རྒྱབ་རྒྱབ་བྱས་ནས། སྐྱོ་རོ་སྐྱོ་རོ་སྐྱོ་རོ་ཕྱིན། དེ་ཟ་ཁང་སྤུ་གུ་ཅ་ལག་མ་བྲིན་པའི་སོ་སོས་ཟས། སོ་སོ་རྒྱག་ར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 ོ་ཕྱིན་རྒྱུ། བྱེད་མྱོང་ཡོད། ཡོད། ང་བྱེད་མྱོང་ཡོད་དེ། ཀུ་རེ་ཀུ་རེ་ཀུ་རེ། ད་རྩོམ་ད་ལབ་མ་བྱུང་ངས་ཨ། ཨོ་ཙི། ད་གིན་ནས་ཁ་ཁ་སྡོད་ཨ་ཁ་སྡོད་ཨ་ག་ཚད་ལབ་མ་བྱུང་། ཕང་གོའི་དབང་ཕྱོགས་ན་སེ་ལུབ་ད་ཆ་རེད་ཨོ་ཙི། ཉ། ལེ་ས་ཆ། ལྟོས་ད། དུས་རྒྱུན་དུ་པད་ཚལ་ཟས་བྱས་བསྡད་ནས་ཡིན་འགྲོ། ནང་ཁང་ལ་ནི་པད་ཚལ་ཟས་བྱས་མ་སྡོད་ཨང་གོ། ལེ་ས། ཧ་གོ་སོང་པས། ལེ་ས། ཙི། ད་འདི་ཟས་ཁ་དེ་མ་བཙུམ་ཐུབ་ཆེ་ཨ། ལེ་ས། ལེ་ས། ཨ་ཅག་བསྡད་འདུག་དེ། བསྡད་ཡོད། ད་གིན་ནས་བསྡད་ཡོད། ཨོ་ཙི། ཨ་ཙི། རང་ག་དུས་ཡོང་པ། ང་ད་གིན་ནས་སླེབས་ཡིན་ཨ་ཅག་ཨ་ཅག་སོ་སོ་ཡ་དེ་ལོ་གསར་གྱི་ལག་རྟགས་ཅིག་སྐྱེལ་ག་ཡོང་ཡིན་ད། ཨ་ལ་ཨ་ཅ་ལག་ཁྱེར་ཡོང་རྒྱུ་ཡོད་མ་རེད་པ། འོ་རེད་ནང་ལ་ཡར་འགྲོ། ཙི། ཡོང་ཡ་མ་རེད། ཡ། ད་ག་ཅི་གོ་རེད། ཨ་ཅག་འོ་དེ་འདྲས་རེད། ང་ཚོ་ཨ་ད་རྩེད་མོ་སྐྱིད་པོ་ཅིག་རྩེས་བྱས་བསྡད་ཡོད། རྩེད་མོ། ཨོ། རྩེད་མོ་ག་རེ། ཨ་ཅག་ང་ཚོ་རྩེད་མོ་ཡིན་དང་མེད་ཟེར་ཞིག་ཡོད། ག་རེ། ཡོད་དང་མེད། མེད་མེད་མེད་པ་གསུམ་ལ་ཡ་ག་རེ་ཡོད་བཤད་ཡ་ཡོད་རེད་ད། ཨ་ལས་རླུང་མ་བྱེད་ད། ཁོ་ཚོ་མགྱོགས་པོ་བྱེད། ཨ་ཅག་སྡོད་ས་ཞུ་ད། ཨ་ཅག་ཨ་ཅག་ཨ་ཅག་ཞུ་ད། ཡ་མེད་ཡ་མེད། ཨ་ཅག་ཞུ་ད། ཕེབས་ད་ཕེབས་ད་ཕེབས་ད། ཁོ་ཚོ་མཉམ་པོ་གྲོས་པོ་ཞེ་པོ་ཞིག་འདུག་ཨ་ལས་ཞུ། འོ་རེད། ཨ་ནི་ངས་ཡོད་དང་མེད་ཅིག་བཤད་ག་ལགས་སེ་ལགས་སེ། ཨོ་ཨ་ཅག་ཨོ། ལྟོས་དང་། ཨོ། ཁྱེད་རང་ཚོ། ཨོ་ཨ་ཅག་ཟླ་བ་ནས་ཟླ་བ་ཟླ་བ་ནས་ཟླ་བ་མིའི་ནང་ལ་བསྡད་བྱས། ཨོ། ཁ་ལག་ཏག་ཏག་ཏག་བྱས་མྱོང་ཡོད་པས། ཡ། ཞབས་དག་རྒྱབ་ཤིག་ཡ་ཞབས་དག་རྒྱབ་ཤིག་ད། ད་དུང་། འོ་ཚེ། ཚོས་བྱེད་མྱོང་ཡོད་ད། བྱས་ཙང་གོ། བྱེད་མྱོང་ཡོད་གོ་བྱུང་། ཞབས་དག་ཡིན་ད་ཨ་ལེ། ང་ཡའི་སྔོན་མ་ཁྱེད་ཚོ་དང་གཅིག་པ་གཅིག་རྐྱང་རེད། ཨོ། ཐད་གཏོང་ནང་ཅ་ལག་བཙོང་བྱས་བསྡད་མྱོང་ཡོད། ཨ་ལེ། ཚོང་བརྒྱབ་ནས་རྐུབ་ཆོག་ཏུ་ཐིམ་མྱོང་ཡོད་ད། འཚོ་བའི་ཆེད་དུ་ཡར་རྒྱུག་མར་རྒྱུག་དེང་སང་མི་ཚང་མ་ལོ་ད་ག་རོ། རེད་རེད་པ། རེད། ད་ཡིན་ནའི་དེ་རིང་ཁྱེད་གསུམ་མཉམ་པོ་བསྡད་བྱས་སྔོན་མ་ང་རང་སྒོ་ར་དེ་ན་བསྡད་ཀྱོག་གནས་ཚུལ་གང་ག་བསམ་བློ་འཁོར་ངེས་ཟེར། དངོས་གནས་སྐྱིད་པོ་ཞིག་དེ་དུས་ཙམ་པ་ཨ་ཅག་གིས་ང་ཡ། ཝེ། རང་མཆུ་ཏོ་དེ་བེད་སྤྱོད་བྱས་བྱས་དངུལ་བསགས་ཐུབ་པ་ཡིན་ན་ངའི་ཁང་གླ་ཆད་ཀྱི་མ་རེད་པ། འོ་ཙི་ལ་ར་ཉིན་ལྟར་རེད། དེ་ནས་ལྟོས་བྱས་བྱས་མི་ཐད་གཏོང་བྱས་དུས་ཚོད་ཅིག་ཤར་སོང་ང་། ཨོ། དེ་ནས་ང་རའི་མཆུ་ཏོ་རབ་ཅིག་བེད་སྤྱོད་བྱས་ད་དེར་སང་མི་ཨོ་ཙི་ཟ་ཆེ་མ་རེད་ཨ། རེད་རེད། དངོས་གནས་རེད་ད། ལྟོས་ད། སྔོན་མ་ང་ཚོའི་སྒོ་རའི་ནང་བསྡད་དུས། ཨོ། ཁ་བདེ་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་མི་ཁ་ལ་བལྟས་བྱས་ལྟོ་གོས་འཚོལ་ཡ་གཉིས་འདུག་ཨ། ངས་བལྟས་ན་མི་ས་དེ་སོ་སོའི་འཚམ་པའི་ལས་ཀ་འཚོལ་ཡ་དེ་གལ་ཆེན་པོ་རེད་ཤག་ལགས་སེ། ལྟོས་ད། འཚམ་པའི་ལས་ཀ་ཅིག་རྙེད། དེའི་སྒང་ལ་ཡང་ཧུར་ཐག་པ་ཐག་བྱས་པ་ཡིན་ན་འབྲས་བུ་སྨིན་རྒྱུ་སྔ་ཕྱི་མི་ཤེས་རེད། རེད་པ། དངོས་གནས་རེད་རེད། ཨ་ཅག་རེད། འོ་རེད་རང་། ཨ་ཅག་ཨ་ཅག་ང་ལ་ཁང་གླ་གང་མགྱོགས་སྤྲད་ཀྱི། ཨ་ཙི་ཟིག་མེད། ལ། རང་། ཚེམ་བུའི་ལག་ཤེས་ཡག་པོ་ཞེ་པོ་ཅིག་ཡོད་མ་རེད་ཨ། ག་རེ་དེ་ཤ། ཚེམ་བུའི་ལག་ཤེས་དེ་ཕར་གཡུག་ཡང་ཡར་མར་ཅ་ལག་ར་ཞིག་སྐྱེལ་ག་ཕྱིན། ཨ་ཙི་ད་ཁུར་ཅི་འདྲ་ཡིན་ན་དེ་རང་ཀླད་པའི་ནང་ལོ་བེད་པའི་རྩེ་ག་རྒྱག་མེད་འགྲོ་བསམ་གི། འོ་འོ་ལྟོས་ད། སྔོན་མ་ང་ཁང་གླ་སྤྲད་ཡ་མེད་དུས་རང་གི་ཅ་ལག་སྙིང་རྗེ་མོ་དེ། ལྟོས་ད་ཅིག་ཅིག་ཡོད་དེ། ཅ་ལག་སོ་སོས་བཟོས་འགྱོ་སྙིང་རྗེ་མོ་འདྲ་སྤྲད་གི་ཡོད་པ། ང་ལས་བུ་ལོན་མ་སྤྲད་བྱས་ནི་འདྲ་ཡ་མྱོང་ཡོད་ན། དེ། ལྟོས་ད། དེ་ཤ་ཡུལ་སྐོར་ཡོང་མཁན་གྱིས་ང་རང་ཚོའི་ལྟོས་ད་མི་རིགས་ཀྱི་ཐོན་རྫས་དང་ལག་ཤེས་ལ་ཡ་དགའ་པོ་ཞེ་པོ་ཅིག་བྱེད་ཀྱི་མི་འདུག་པས། འོ་རེད། ཨ་ནི་རང་གི་ལག་ཤེས་ཡག་པོ་དེ་འདྲའི་གཡུག་བཞག་ན་ད་ཨ་ཙི་དངོས་གནས་ཕངས་ཡག་ར་ཞིག་མི་འདུག་པས་ཨ། རེད། ལྟོས་ད། དངོས་གནས་རེད་ཤག་དེ་ཚོ་གང་ག་མོ་རང་བཟོས་ཡོད་རེད་པས་ད། ཨོ། རེད། ལག་ཤེས་ཡག་པོ་ད་ག་རང་བཞག་བྱས་དེང་སང་རྐང་པའི་ལས་ཀ་བྱེད་ཀྱི་ཡོད་རེད་པས། འོ་རེད། ལ། ངས་ཅིག་དྲན་སོང་། ཨོ། ལྟོས་ད། རང་གིས། དེ། ཚེམ་བུའི་ལག་ཤེས་སྙིང་རྗེ་མོ་རེ་བཙེམས་དེ། ཨོ། རང་ཁ་པར་ནང་ཅ་ལག་བཙོང་དགོས་མ་རེད་པས། རེད། མོ་རང་གིས་བཟོས་པའི་ཅ་ལག་རང་གིས་བཙོང་། ཁྱེད་རང་གཉིས་ཀྱི་ཅ་ལག་ཡག་པོ་ཞེ་པོ་ཅིག་ཡོད་མ་རེད་པས། ཨོ་རེད། ཏག་ཏག་རེད། ཨ་ཅག་གིས་ཆོས་སྟོན་པའི་གཞུག་ནུང་མ་རེད། ངས་བལྟས་ནས་ལས་ཁྱེད་གཉིས་མཉམ་ལས་བྱེད་ད་ཡག་པོ་ཞེ་པོ་བཤད་པ། རེད་འདུག་ལྟ་བ་ནི་ཡག་པོ་ཞེ་དྲག་བྱུང་སོང་། ཐབས་ཤེས་དངོས་གནས་ཡག་པོ། ཨ་ལ་སྒུག་ད། ང་གཅིག་ཀྱོག་ལས་སོ། སོ་སོ་ག་རེ་ཟ། བྱུང་བཙོང་མ་རེད་ཨ། བྱུང་བཙོང་མ་འབད་ལ་ནི་རྫུན་མ་འབད་ལ། ད་ག་བྱས་ན་ག་ཡ་ད། ངས་རྩེད་མོ་རྩེ་ག་བྱས་ཡིན། ལ་ལ་ལ། ད་གིན་ནས་ཟ་ཁང་ཚོང་མི་འདུག་ཟ་རུ། ཨོ་ལ། སོ་སོའི་ཟ་ཁང་ཅིག་མེད་པས། ཨོ། ཁྱེད་ཚོ་གསུམ་གྱི་ཀུང་སི་བཟོས་ན་ད་རེད། ཀུང་སི་ལ། ཀུང་སི། རྨང་གཞི་འཁོར་ནས་ལོ་གསར་གཞུག་གུ་ཡ་ངས་ཁྱེད་ཚོ་གསུམ་ཡ་འཆར་འགོད་ཡག་པོ་བྱེད་རོགས་བྱས་ཡོང་། ཨ་ཙི། ཨ་ཙི། ཐུགས་རྗེ་གནང་། ཨོ་ཙི་འདི་ཡག་པོ་ཞེ་པོ་ཅིག་བྱུང་སོང་བས། ཨོ། ད་ཁྱེད་རང་ཚོ་གསུམ་ཚོང་མཉམ་དུ་རྒྱབ། ཨོ། འབར་ནས་མཉམ་དུ་འབར་རྒྱུ་རེད། ཨོ། རྡིབ་ནས་མཉམ་དུ་རྡིབ། ཨ་ཅག་དེ་བས་སྐོར་མ་ཤོད་ད། ད་ལོ་རྟའི་ལོ་མ་རེད། རླུང་རྟ་ཡར་འཕར་བའི་སྒང་རེད་ད། ཨོ་རེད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 ། རྟ་ཕོ་རྒྱུག་ཤེས་ཡོད་ན་བྱང་ཐང་སྟོང་པ་ཡིན་ལབ་རེད། ད་ད་ལོ་རྟ་ལོའི་ལོ་དེ་ཡ་ཁྱེད་རང་ཚོ་གསུམ་རྒྱུག་ཡ་ག་ཚོད་ཡོད་ནའི་རྒྱུག་ཤོག་ཨ་ད། ལགས་སེ་རེད་རེད། དངོས་གནས་རེད། ད་ངས་འདུག་བལྟས་ན་ཐུགས་ངལ་གསོ་བྱེད་ཀྱི་འདུག་ཨ། ཨོ། ད་ལོ་ཡང་ང་ཚོ་བསམ་གྲུབ་གུ་རའི་ནང་ཡང་ཕུལ་བྱུང་གི་མི་སྣ་གསུམ་ཐོན་ས་རེད་ཤག་ཨ། ཨོ་ཙི་ལ། ཨ་ནི་ཡིན་ན་ཕུལ་བྱུང་གི་མི་སྣ་གསུམ་ལ། ལོ། ཁ་ལ་དེ་ཁྲིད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 ་ལ། བཀྲ་ཤིས་བདེ་ལེགས། ཡ། བསམ་གྲུབ་གུ་ར། བསམ་དོན་ལྷུན་གྲུབ། བཀྲ་ཤིས་བདེ་ལེགས། ཚོ་མཚམས་མཚམས་སྐྱིད་པོ་མཚམས་མཚམས་སྐྱོ་པོ་འདི་འཁོར་བའི་ལས་རེད་བློ་ཕམ་མ་བྱེད། མ་སྐྱིད་པའི་དུས་འདི་བསམ་བློ་དེ་གསར་པས་འགྲོ་གི་རེད་ཡོང་གི་རེད་ག་རེ་ཡིན་ནའི། རྙིང་པའི་ཟོག་པོ་དེ་བསམ་བློ་གསར་པ། བསམ་བསྡད་པའི་འཆར་གཞི་དེ་འགྲོ་འདོད་པའི་ལམ། དང་པོའི་གོམ་པ་དེ་དཀའ་ངལ་གཏན་འཁེལ།